ལགས་སོ། ལགས་སོ། ལགས་སོ་ཞུ་དེ། ལགས་སོ། རྨོ་མོ་ལགས་སོ། རྨོ་མོ་ལ་རྨོ་མོ། སྒོ་ཕྱེ་ད་ཕེབས་པ། ཨ་ལེ་མོ་ར་ནང་ལོགས་སྐྱེལ་གི་ལ་ཟེར། བསྟན་ཆེན་རྨོ་མོ་ལ་ད། རྨོ་མོ་ལ་ད། རྨོ་མོ་ལ། སྐད་ཆ་ཟབ། རྨོ་མོ། དེ། ཅུ་དུ་མེ་ཤི་དུ་དེ། ཨ་ཆུ་གི་གཅིན་པ་ཡོད་ཁ་ཡང་ཅི་ཡོད་ཟེར། ཅུ་ལོག་པ་ཨ་སྣང་གསལ་དེ་ཚང་མ་དུ་དེ་དེ་ཅན། ཅོ་ཅོ་དང་ཚང་མ་ལེན་ཟེར་སྣང་གསལ་དང་། བསྟན་འཛིན་དུ་ཅོ་ཅོ་དང་ཅོ་ཅོ། རོགས་པ་རོགས་པ་བསྟན་འཛིན་དུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་བསྟན་འཛིན་ལ་བསྟན་འཛིན། ཕ་ནི་བསྟན་ད། ཆ་ལག་དང་། ཨ་ཡོ། ཨ་ཡོ། ཆེ་རྨོ་མོ་བཀྲ་ཤིས་བདེ་ལེགས་ལ་ད། སྤོ་བོ་བཀྲ་ཤིས་བདེ་ལེགས་ཞེས། ཨ་ཟི། ད་ཁོ་གདོང་པ་ཡག་པོ་ལྟ་ཡི་ཚང་མ། ང་ད་ནང་སླེབས་ཚར་རེད། ཨ་མ། ཨ་ནི་ཁ་ཅིག་དྲན་སོང་ང་། བྱང་ཐང་དང་ཚང་མ་འགྲོ་ཡིན་འདུག་ད། ཁ་ལག་གྲ་སྒྲིག་བཞིན། དེ། དེ་ཤོག་བེ་བི་ཀམ། བེ་བི་ཤོག་ཟེར། བེ་བི་ཤོག་ཀུན་སེ་ཡམ་དེ་ཤོག་ད། པར་རྒྱག་ལ་པར་རྒྱག་ལ་སྐྱུ་ད། བསྟན་ཆོས་བེ་བི་ཀམ་ད་ས། བསྟན་ཆོས་བེ་བི་ཀམ་ད་ལ། ངས་ཅེ་པལ་དེ་ཕར་བཞག་ད་ཅི་བྱེད། ངས་ཅེ་པལ་དེ་ཕར་བཞག་ངས་ཅེ་པལ་དེ་ཕར་བཞག་པོ་ཅི་པོ་ཅི་བསྟན་ཆོས་པོ་ཅི། བསྟན་ཆོས་པོ་ཅི། ཨ་ཅོ། ཨ་ཅི་ད་ད། པར་རྒྱག་ལ་ར་ཕ་ཡི་འགྲོ་རེད། མཛུབ་གུ་ཀུན་སེ་ཨེ་འདྲ་བྱེད་མ་རེད། ལག་པ་བསྟན་ད་ཀུན་སེ། ཀུན་སེ། ཨེ་འདྲ་བྱེད་མ་རེད། མཛུབ་ཨེ་འདྲ་བྱེད་ད། ཀུན་སེ། ད་ཌིས་ལ་ད་ཌིས་ལ། ཨ་ཅི་ཨ་ཅི་ཌིས་ལ། ཨ་ཅི་ཨོ་ད་ང་ཚོ་ད་ལྟ་ཀོ་ལི་གལ་གྱི་ཨ་ནི་ལྟད་མོ་བལྟ་ས་སླེབས་ཡོད། ཐུགས་རྗེ་བཀའ་དྲིན་གྱི་ཊིམ་དེ་ཡིན་ནའི་ཡ། ཀོ་ལི་གལ་ལ་ད་ལྟ་གློག་ཤི་སོང་། ཨ་ནི་ང་ཚོའི་སྐམ་གློག་བཏང་ཤག་ཤོད་རོ། སྐམ་གློག་བཏང་རོ། སྐམ་གློག་དེ་གློག་དེ་ཡོད་ང་ཚོའི་གི་ད་ལྟ་དུག་ལོག་བརྗེ་ས་ཡི་ས་ཆ་ཤོད་རོ། ཁང་པ་འདི་ནང་ལ་ཡང་གློག་དེ་ཡང་ཁྱབ་ཀྱི་མི་འདུག་སོང་ཙང་ང་ཚོ་ནག་ཁུང་དཀྱིལ་ལ་བསྡད་དེ་ཡོད་རོ། ཡིན་ནའི་སྡིངས་ཆ་སྒང་དང་མི་མང་ཚོར་ད་གློག་འདུག་རོ། ད་ལྟ་དེ་ཟུར་གཉིས་ཀ་ལ་ཁ་པར་གྱི་ནི་གློག་དེ་སྤར་བཞག་ཡོད་རེད་ཡ། འོ་དེ་ཨེ་རེད་ཆགས་སོང་། ད་ང་ཚོ་ད་གཞས་ག་ལ་གང་འཚམ་འགྲོ་ཞིག་བཏང་ས་ཡིན། ཨ་ནི་མི་ད་ཨོ་སི་ཡག་པོ་སླེབས་ཤག་མི་ཨོ་སི་སླེབས་ཤག་རོ། ཨ་ནི་ཁ་སོ་ལྟད་མོ་ཚོ་ཡག་པོ་འགྲོ་གི་འདུག་འོ་དེ་རང་ལས་ཡིན། ཅི་སྙིང་རྗེ་ལ་ཐུགས་རྗེ་ཆེ། ཚར་སོང་། ད་ཀོ་ལི་གལ་མཇུག་བསྡུས་ཡིན་དོ། ལྟད་མོ་དཔེ་དཔེ་ཡག་པོ་བྱུང་སོང་། ཨ་ནི་མི་མང་ཆེ་སླེབས་ཤག་ཐུགས་རྗེ་གནང་ཚང་མ་ལོ། ད་སྒོར་གཞས་འཁྲབ་བསྡད་རེད། ཡ་ད་ང་ཚོ་ལྟད་མོ་ཚར་བྱས་ནས་ཁོང་ཚོ་སྒོར་གཞས་ད་དུང་མུ་མཐུད་འཁྲབ་བསྡད་ཤག་ང་ཚོ་ཚུར་ལོག་སླེབས་ཡིན། ད་ཚུར་ལོག་སླེབས་ལབ་ན་ད་རིང་ང་ཚོ་བུད་མེད་ཚོགས་པ་གི་ང་ཚོ་གི་དགོང་དག་གུང་སེང་དེ་ཌི་ཨར་ཀེ་ཧྥེ་ལ་གྲ་སྒྲིག་བྱས་ཤག་ང་ཚོ་ཌི་ཨར་ཀེ་ཧྥེ་ལ་སླེབས་ཡོད་རེད། སྦྱིན་བདག་ལགས་ཕེབས་བཞུགས་ཤག་ཨ་ནི་ང་ཚོ་ད་ཁ་ལག་ཞིམ་པོ་ཅིག་ཟ། ཨ་ལས། ཡ་ད་ང་ཚོ་ད་རིང་དགོང་དག་གུང་སེང་མོག་མོག་དང་ཅོ་མེན་ཌི་ཨར་ཀེ་ཧྥེ་ལ། ཨ་ནི་ཅོ་ཌི་ཨར་དེ། བོད་དོན་ཆོས་སྲིད་རྒྱལ་པོ་ལོ། གྲོང་ཁྱེར་མེད་ཅིག་སོང་། ཞོགས་པ་བདེ་ལེགས། ད་དེ་ད་ད། མགོན་པོ་ལགས་རྩམ་པ་མཆོད་དེ་ཤག་ད་དེ་རིང་ང་ཚོ་དེ་རིང་མི་ཚེ་ནང་ལ་རྩམ་པ་ཧང་སང་ཡ་ཞིམ་པོ་འདུག་ང་ཚོ་ད་ལྟ་ཞོགས་ཟས་ཟ་ནི་ཏེས་ནི་ཐོན་འགྲོ་རེད། ཁ་སང་དགོང་དག་གཉིད་སྐྱིད་པོ་ཁུག་སོང་། ཨོ་སེམས་དགའ་དེ་ཤག་ཁོ་རང་གཉིས་མཉམ་དུ་ཉལ་རེད། ཡ་ཨ་ཤོ་པགས་ཟ་དེ་དོ། བོད་པ་ར། ཉལ་ས་ང་ཚོ་ཚང་མ་ཉལ་ས། ད་དེ་ན་བོད་པ་གཉིས་འདུག་རྩམ་ཟས། སྔ་མོ་ཡིན། ང་ཚོ་ཁ་སང་དགོང་དག་ཕྱི་པོ་ཆགས་ནི་ད། ད་རིང་ཆུ་ཚོད་ད་9་པ་རེད་དོ། ད་རིང་ད་ལྷོད་ལྷོད་ཐོན་ཡ་རེད། ཆུ་ཚོད་10་པ་ཙམ་ཐོན་ཡ་རེད། ཤེས་ཁ་ཚང་ནི་བྲེལ་བ་འཚུབ་འཚུབ་འགྲོ་ཆགས་ས་ཡ། གི་ཁམས་སོང་། ལོ་སེམས་ལ་ཐུགས་རྗེ་ཆེ། ལ་ཞིམ་སོང་། ཐུགས་རྗེ་ལ། ཐུགས་རྗེ་ཆེ། ཨོ་བའི། ཨོ་བའི། བའི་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 བའི། ང་ཚོ་བསྟན་འགྲོ་ལ་ནང་ལོགས་འདུག་ཡང་ཅི་མ་ཡིན་ད། ང་ལ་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 ང་ལ། ཨ་ཡ། ཨ་ནི་ཁ་ལོ་ཨ་ནི་ལ་ཁ་ལོ། ཁ་ལོ། ཏེ་ཅང་། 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 ཏེ་པ། ད་འདི། ཁྱོད་ཚོ་སྐོར་ར་རྒྱག་ར་མ་སོང་། ང་ཚོ་ངག་དབང་ད་ཀོ་ལི་གལ་ཡོད་ན་མེད་ན་ངག་དབང་སི་པན་རེད། ང་ཚོ་བདེ་ལོང་མི་འདུག་ཤེས་ཡང་ཁ་ཡི་ལ་ཁྲིད་འོ་སོང་ཟེར་ཡོད་ས་ལ་ཡ། ཨ་མ་ཚང་ལ། ཡོང་སོང་། ཨ་ཅན་ཆེན་ད་གུ་ད། ཨ་མ་ལེ་འོ་ལོ། ཨ་མ་ཨུ་ཐུག་ཆི་ད། ཨ་མ་ཨུ་ཐུག་ཆི། ཨ་མ་ཨུ་ཐུག་ཨོ་ད་ལི་ས། ཨ་ཕ་གི་ཨ་མ་ལམ་སང་སླེབས་མོན་གྷོ་ཉི་མ་གཅིག་དེ་སླེབས་ལོ་ཨ་མ་ཚོ། ཡ་ཡ་མ་ཚོ། འོ་ད་མྱངས། ཨོ་ཡ་ཨ་མ། ཨ་ཕ་ལ། ཨ་ཕ་བུ་རུམ་བུ་རུམ་ཅིག་འོ་ལེ་ཁོ་སོ་ར་ཅིག་ཡོད་ན་གཟུགས་པོ་ཁྲུས་གཟུགས་པོ་ཁྲུས་མ་གཏོགས། ཨ་ཅེ་བའི་བའི་ཐ་ཇོ་ཐ་ཇོ་ཐ་ཇོ་ཡང་ཁོ། ཨོ་ད་ང་ཚོ་ཞོགས་པ་ནང་ནས་ཐོན་བྱས་ད་ད་ལྟ་མའི་སོར་གྱི་ཤྲི་དེ་བི་ཟ་ཁང་ལ་སླེབས་ཡོད། ཨ་ནི་ཤྲི་དེ་བི་ཟ་ཁང་ལ་ང་ཚོ་བི་རི་ཡ་ནི་ཟ་ག་སླེབས་ཡོད་པ། ད་ཚང་མ་ལྷོད་ལྷོད་བྱས། ང་ཚོ་ཐུབ་བསྟན་ལགས་ད་ལྟ་དེ་ད་སྡེར་མ་གྲ་སྒྲིག་བྱེད་བཞིན་པ་རེད། ཤྲི་དེ་བི་གི་ཇཱན་བི་ཀ་པུར་དེ་རེད་ཤག་ཇཱན་བི་ཀ་པུར་དེ་ཚོ། ང་ཚོ་མོན་གྷོ་ལ་དགོང་དག་ཐོན་ཡས་རེད། འོ་དེ་ད་ང་ཚོ་དུས་ཚོད་དེ་སུ་ཡོད་རེད་ཡ། ཁོ་རང་ཡང་ད་ལྟ་ཡང་བརྙན་ཐུང་ལེན་བཞིན་པ་རེད་ཤག་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ཐུབ་བསྟན་ཚེ་རིང་ཡིན། ཨ་ནི་ང་ཚོ་ད་ལྟ་ཀོ་ལི་གྷལ་ནས་ཐོན། ཁོ་ཚོ་སླེབས་སོང་། ཀུཤ་ཀ་ཀུཤ་ཀ་ཧབ་བྱས། ཨ་ནི་ཐུབ་བསྟན་ལ་བི་རི་ཡ་ནི། ཇ་ཤུ་གཉིས་མ་ཞིག་མི་འདུག་ད། ཨ་ལས་གཉིས་མ་ཞིག་མི་འདུག་ཧབ་ར་གཉིས་མ་ཞིག་རང་མ་རེད། ཕྱེད་ཀ་འདུག་ཕྱེད་ཀ་ན། ཨ་ནི་ང་ཚོ་ཀུཤ་ཀ་བྱས། ཨ་ནི་ཁོང་ཚོ་བི་རི་ཡ་ནི་བྱེད་ནི་ར། ཨ་ནི་ཕིཤ་ཕ་རའི་བྱེད་ནི་ད་ཤྲི་དེ་བི་ལ་ང་ཚོ་ཞིམ་པོ་ཞིག་ཟ་དེ་ཡས། ཨོ་ཡ། ཁྱོད་རང་གི། བའི་བའི། ཨོ་ཡ། ཨོ་ཅོ་བའི། ད་འགྲོ་ང་ཚོ་མོ་ན། ང་ཚོ་ད་ལྟའི་ཐང་ཆད་ཀྱི་རོ་རེད། ད་ང་ཚོ་ཀོ་ཧྥེ་ཅིག་འཐུང་ད་སྐོར་ར་རྒྱག་དུས། ཐུབ་བསྟན་ལགས་ཀྱིས་ཉོ་ཆ་ཞེ་པོ་རྒྱག་ཤག་ད་ཡིན་ན། ཚང་མ་རྫོགས་ཟེར་ད་མོ་བལ་བཙོང་ན་མ་ཤེས་ནི། དངུལ་ཚང་མ་རྫོགས་མོ་བལ་བཙོང་ན་མ་ཤེས་མི་འདུག་ལ། ཨ་ཅོ་གིས་ཉོ་ཆ་ཨོ་སི་རྒྱག་འདུག་ཨ་ཅོ་གིས་ད་རིང་གྲོད་པ་དེ་བདེ་པོ་མི་འདུག་སྙིང་རྗེ། ང་ཚོ་གཞིས་ཆགས་སླེབས་ར། ཌེ་གོན་ཕུ་རུཊ་ཅིག་ཟ་རོགས། དེ་གྲོད་ཁོག་ལ་འཕྲོད་མེད་ས་ར། ཨང་དེ། རྐུབ་བཀྱག་འདི་འཕྲོ་བརླག་བྱས་ཡོད། རྐུབ་བཀྱག་འདི་གཉིས་འགྲོ་འདུག་གཞན་པ་ང་ཚོ་འདི་ཚང་མ་མཉམ་དུ་བྱེད་པ་བསམ་བསམ་དེ་མ་སཱཇ་བཏང་ཡ་དེ་ཡ། ཁོ་རང་གཉིས་ཀྱིམ་ཏོ་བ་དེ་དང་མི་ཤེས། ཨོ་ཀེ་ཨ་ཅོ། མི་ཤེས་ནག་པོ་ཞིག་ཌོན་ཌོན་དེ་ཤ་ཌོན་ཡ་ཌོན། डॉन को पकड़ना मुश्किल हो रही है। नामुमकिन है। ཁོ་རང་གཉིས་ཀྱིམ་ཏོ་བ་དེ་ཤ། ཨོ་ད་ང་ཚོ་མེ་འཁོར་ནང་འཛུལ་ཚར་ཡིན། ཨ་ནི་སང་ཉིན་ཞོགས་ཀའི་ཆུ་ཚོད་5་དང་སྐར་མ་55་རོ་ཨ་ཅོ། རེད། ཨོ་དེ་ལ་ཨ་ནི་མོན་གྷོ་ཊི་ལ་འབྱོར་གྱི་རེད། ཧུབ་ལི་ལ། ཡིན་ནའི་ཡང་ང་ཚོ་ད་རིང་ང་ཚོ་ད་རིང་གལ་ཆེན་པོ་ཞིག་དྲན་པ་བརྗེད་བཞག་ཡོད། ང་ད་ནང་ནས་སླེབས་ད་རོ། ཁ་སང་ཡོང་དུས་ང་ཚོ་AC ཊེ་རེན་གཏོང་རོ། འདི་ནང་ལ་ང་ཚོ་ཉལ་ཆས་གྱོན་དང་ཆ་ཚང་ཞིག་རག་སོང་ཡ། ཡིན་ནའི་ད་ལྟ་འདི་ལ་ང་ཚོ་སི་ལི་པར་གཏོང་རོ། ཉལ་ཆས་ཡོད་མ་རོ། འདི་སེམས་པ་ནང་རྦད་ཁོ་རང་དྲན་པ་བརླག་བྱས་ཡོད། ད་ང་ཚོ་ཚང་མ་ག་དགོས་ཀྱི་ཡོད་མ་རེད་ཡ། ད་ང་ཚོ་ག་རེ་གྱོན་ཉལ་དུས་ལ་ན་ཕྱུ་པ་གྱོན་ཉལ་དུས་དེ། ད་འདི་ངའི་ཕྱུ་པ་བྱས། ཨ་ནི་ང་ཚོ་ཨ་ཅོ་དེ་ཕྱུ་པ་ཉལ་ཆས་བྱས་ནས་ཡ། ཨ་འདི་གང་ལ་དེ། ཐུབ་བསྟན་ལ། ཨོ་དེ་ད། ད་ང་ཚོ་ཚང་མ་ཕྱུ་པ་སྟོན་ཉལ་དུས་རེད། དེ་ནས་ཡར་ཕྱིན་ནས་ད་དེ། ཕྱུ་པ་མཐུག་པོ་ཡོད་རོ། ཨོ་ད། ཨོ་དངོས་གནས་ཁོ་ར། ཁོ་དེ་འདྲས་རེད་ད། ཁོང་ཚོ་ད་ག་སོ་རེད། ཕ་ནས་ཁོ་རང་ནས་ཤོལ་ད་རེ་ག་ཁྱི་ཡོད་མ་རོ་ཡ། ཨ་ནི་ཁ་སང་འདི་ག་ལ་ཨ་ནི་ང་ཚོ་མེ་འཁོར་ནང་ཡོང་དུས་སྐབས་སུ་ལ་ཕ་ནས་ཉལ་ཆས་ཡོད་རོ། ཡིན་ནའི་ང་ད་ང་ནང་ལ་སླེབས་རོ་ཡ། ནང་ལ་སླེབས་ནས་ང་ཤོལ་ཅིག་ད་ཁྱེད་དྲན་གོ་ར། ང་ད་རྦད་ཁོ་ར་དྲན་པ་ཁོ་ར་སོས་མ་སོས་ཡ། ང་རང་གཞས་བཏང་ཡས་ཀྱི་མོན་གྷོ་ལ་ཉི་མ་གཅིག་བསྡད་ཡས་ཀྱི་དུག་ལོག་ཅིག་བྱས། ཨ་ནི་དེ་དཔེ་ཁུག་ད་ག་རང་རེད་འདི་ནང་ལ་ཡོད། ཨ་ནི་དེ་ནས་ལམ་སང་འོ་ལ་ཐུབ་བསྟན་ལགས་ཀྱིས་ལབ་སོང་། གལ་ཡོད་མ་རེད་ཟེར། ང་ཚོ་བོད་ཀྱི་ཕྱུ་པ་ལ་ཁྱད་ཆོས་ཞུ་ཡོད་རེད་ཟེར། ཕྱུ་པ་མར་བཏོན་ཉལ་ལབ་སོང་། ཨ་ནི་ཨ་ཅོ་ང་ཚོ་གསུམ་དེ་ཕྱུ་པ་སོ་སོ་ཕྱུ་པ་དེ་བཏོན། ཨ་ཚ་སོ་པའི་ཉལ་བསྡད་ཡོད། ལགས་སོ། ཨ་ནི་སང་ཉིན་ཞོགས་ཀས་མོན་གྷོ་ཊི་ལ་མཇལ་ཡོང་།